སྐྱེས་སོང་བ། ཕ་རན་སི་རེད་ག་ཅག་ད། ག་རེ། ག་རེ་མནའ་སྐྱེལ་སོང་། བཞག་ན་འགྲིག་སོང་གོ་ཆི། འདི་ཡིན་མི་རེད་གས། ཁ་ཚི་ཅི་བེ་ས་འོ་དེ་རེད་ད་ཟ་མྱོང་མེད་རང་རེད། ཕ་རན་སི། ས་ནི་ཀུ་ས་དེ་རེད། ཨེ་མི་རེད་རེད། ཕ་རན་སི་རེད་ག་ཅག་ཨེ་མི་རེད་རེད། ཕ་རན་སི་རེད། ཨེ་མི་རེད་རེད། ཕ་རན་སི་རེད་ག་ཅག་རེད། ཕ་རན་སི་རེད། ག་རེ་ཨེ་མི་རི་ཀ། ག་རེ་ཕ་རན་སི། མ་འདྲི། ཅི་ད་ཅི་ཁྱོང་མེད་པ་དེ་མི་རྐུབ་བཀྱག་ད་ཡ་མ། མ་འདྲི། ཧེ། དེ་ཨེ་མི་རི་ཀ་གི་མ་རེད། ཕ་རན་སི་གི་མ་རེད། དེ་ད་རང་ཞོགས་ཀ་ང་རའི་ནང་གི་ཨ་མས་བཟོས་པའི་རྨོན་ཐུག་རེད། ག་རེ་སྤོ་ལགས། སྤོ་ལགས་ནང་གི་ ཨ་མས་བཟོས་པའི་རྨོན་ཐུག་ཨེ། རེད། སྤོ་ལགས་རང་ལ་ཁྱེར་ཡོད་པས། ཨོ། ཨ་ཚོ་ཁ་ཞུ་དེ་ཚོ། ཨ་ཕོ་ཁ་ཞུ་ཅི་ཚོ། ང་ནི་མེ་ཟ་ཁང་ཡིན་པར་བསམ། དེ་ཁྱད་མཚར་ཟེར་སོང་། འོ་བྱས་པས། ད་དེ་ནི་ངས་ཧ་གོ་སོང་། ཨ་ཚོ། སྤོ་ལགས་རང་ཏན་ཏན་ཨ་མི་རི་ཀ་སྤུན་ཀྱག་ཡོད་གཏན་འཁེལ། སྨན་སྣ་དེ་ཨ་མི་རི་ཀ་ནས་ཚུར་བསྐུར་ཡོང་རྒྱུ་རེད་ནི། སྤུན་ཀྱག་ད་མེད། བྱས་ན་ཧྥ་རན་སི་ལ་ཡ་པཱ་ལགས་ཁྱེད་རང་གྲོགས་པོ་ཡོད་རེད། གྲོགས་པོ་མེད། ཁ་ཆག་གྲོགས་པོ་མེད། འོ་ཙི། དེ་ང་རང་ཚོ་བོད་ཀྱི་ས་སྐྱེས་རྡོ་སྐྱེས་ཀྱི་སྨན་སྣ་ཡིན། ག་རེ། ག་རེ་ག་རེ། ང་རང་ཚོ་བོད་ལ་ཡ་སྨན་སྣ་ཞིམ་པོ་དེ་འདྲ་ཡོད་རེད། ཁྱེད་རང་ཚོ་ཧ་གོ་མ་རེད། ང་ཚོ་བོད་རིའི་རྩེ་ལ་སྔོ་ལྗང་གི་ཟས་རིགས་མཆོག་ཏུ་ཡོད་རེད། སྔོ་ལྗང་ཟས་རིགས་རྒྱ་སྐད་ཅིག་ཟེར་འདུག་ཁྱེད་རང་ཚོས། 绿色食品། 绿色食品། འོ་དེ་འདྲ་མཆོག་ཏུ་ཡོད་རེད། དཔེར་ན་སྲན་མའི་དེ་ཆ་བཞག་པ་ཡིན་ན། དེའི་ནང་བླུག་ཡག་ཁོ་རང་སྨན་སྣ་མཆོག་ཏུ་ཡོད་རེད། ལྟོས་ཨ་རང་ཉན་ཨ། ཕོ་རི་ལུ། གོ་སྙོད། ཤ་ཁོག་ཐང་རྒྱལ། པི་ཡང་གོ་ལི། ཧ་གོ་སོང་ངས། བསོད་ནམས་དཔལ་འཛོམས། སྐལ་བཟང་སྒྲོལ་དཀར། དབྱངས་ཅན་སྒྲོལ་དཀར། བསྟན་འཛིན་སྒྲོལ་དཀར། མཆོག་ཏུ་ཡོད་རེད་ཨ། ཁྱེད་རང་ཚོས་ཧ་གོ་མི་འདུག་ནི། ག་རེ། ཨོ། ད་ཅི་དུས་ཙམ་པ། ང་རང་ཚོ་བོད་ལ་སྨན་སྣ་ཕུན་སུམ་ཚོགས་པོ་དེ་འདྲ་ཡོད་ཡིན་པ་རེད། བྱས་ཙང་། དེའི་དགོས་པ་ཚད་རེད། ང་རང་ཚོ་བོད་ཀྱི་བོད་ཟས་དང་ཨ། ཞོག་ཁོག་ཁ་ཚ་དང་རྩེ་གྲ་དང་སྙེ་མཆོག་ཏུ་དང་ཨ། ཨོ། ཚལ་རེ་རེ་གནས་སྐབས་མ་འདྲ་མཆོག་ཏུ་སྐོར་རྒྱག་ཡག་ཡོད་རེད། འོ་ཙི། ཨོ་ལས་ཏོ། ཨོ། ཕྱི་རྒྱལ་ནས་ནང་འདྲེན་བྱེད་རྒྱུ་འདི་རེད་བསམ་བྱུང་། ཕྱི་རྒྱལ་ནས་ནང་འདྲེན་བྱ་ད་གང་ཤེས་ལེ། ཕྱི་རྒྱལ་ཕར་བཏང་དགོས་བསམ་བསྡད་ཡོད། ཤོར་ལ། ང་ནི་མི་ཕ་རན་སི་ཡིན་ཤག་ཡིན། ཨོ་ལ་ལ་བར་ཤོར་ཏུ། མི་སྤོ་ལགས་སི་པན་ལོ་ཡ་དེ་ནག་སྐོར་སོ། དུ་མི་གོ་བོ། གོ་བོ་ས་རེད། གོ་བོ་ས་དེ་མིང་ལ་ཡ། ཟ་མར་ད། ཏ་ས་ས་ཡ་གོ་བོ་ས། སི་མེ་ལུ་ས་གོ་ཀྲུ་འུ་ས། ཧ་གོ་ཡོད་པས། གོ་བོ་སྤུ་གུ་རུ། དེ་ན་གོ་བོ་ཨ་མ་ལགས་གོ་སི་མ་རེད། ག་ས་སྤུ་གུ་དེ་ག་སུ་བ་རེད། འོ་ཅི་བས་ད་ང་ནི། བུ་མོ། སྐུ་མཁྱེན་ང་དེ་ཐུག་པ་གཉིས་ཡིན་རྩིས་རྒྱབ་ད་འོ། ད་འོ་ནི་མོ་ག་ལ་ནན། དེ་རྩིས་རྒྱབ་ད་ང་ཐུག་པ་གཉིས། ད་ཡང་100་རེད། ང་ནི་སེམས་མེད་ཚིག་ད་ག་ཆོག་ད་ཡང་བརྒྱ་ལོ་ད་ཨ་ལོ་ད། ཐུག་པ་གཉིས་ལ་ཡ། ཡ། འོ་ཙི། ཆུ་ལོག་དེ་སུའི་རེད། ཆུ་ལོག་ངའི་རེད་ནི། འོ་རེད་ད། ཐུག་པ་བཞི་ལ་སྒོར་མོ་8་བྱས། ང་རང་ལ་ཡ་སྒོར་མོ་2། སྒོར་མོ་10་ཏག་ཏག་རེད། འོ་རེད་སྤོ་ལགས་རང་10་ཏག་ཏག་འདུག་གོ་ནི། འོ་ཙི་མི། འོ་རེད་སྤོ་ལགས། ད་བྱས་ན། རྩིས་དེ་སྤོ་ལགས་རང་རྒྱབ་ཤོག་ཨ། ངས་རྗེས་མ་བྱིན་གོ་བྱེད་བ་ལས། ང་འགྲོ་རེད་ད་བྱོས། བཱའི་བཱའི། འདི། བཱའི་བཱའི། བུ་མོ་བུ་མོ་རང་མིང་ག་ཚོད་ཡོད་ནི། ང་ཚ་ཡ་གོ་རུ་འདུག་ཁུ་ཆོ། འོ་ཙི། ཨོ་ད་པཱ་ལགས་ང་འགྲོ་རེད་ཤག་ད་ལྟ་སེམས་དེ་སང་ཉིན་ངས་བྱིན་ག་ཅོ། ཨོ་ང་འགྲོ་ད་པཱ་ལགས། ད་ཞུ་ཤི་ང་ཉལ་འགྲོ་ད། ཨ་ཚོ་ཀྱ། དཔེ་སྲིད་དོ་མེད་སྲིད་ད། ད་ང་ཚོ་ཞིང་པ་ཕྱུག་པོ་ཆགས་བྱས་གྲོང་ཁྱེར་མི་ལ་ཕར་བྱིན་ག་བྱེད་དགོས་གི། ལྷན་རྒྱས་ཚོ།